ལྡན་གཙུག་ལག་ཁང་གི་དཀོན་གཉེར་གྱི་གྲས་ཤིག་ཡིན་པས། མི་སུས་ཀྱང་མ་མཐོང་པའི་དོན་དག་མང་པོ་ཅིག་ངས་ག་ལེ་ག་ལེ་མཐོང་སོང་། དེ་ཡང་དཔེར་ན་ཆ་བཞག་པ་ཡིན་ན། སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་སྤེལ་བའི་ལས་དོན་རུ་ཁག་རྣམས་ལྷ་ལྡན་གཙུག་ལག་ཁང་ལ་གཏོར་བཤིག་བཏང་པའི་ཉིན་གསུམ་པའི་རྗེས་ལ་ཁོ་ཚོ་ཚང་མ་ལྷ་ལྡན་གཙུག་ལག་ཁང་ནང་སྤོས་ནས་སླེབས་སོང་། ད་ག་ནང་བཞིན་ངས་དྲན་ཡག་ལ་སྐབས་དེ་དུས་ལྷ་སའི་ནང་ལས་ཁུངས་གསར་པ་ཅིག་བཙུགས་སོང་། དེའི་མིང་ལ་དུག་རྫས་ལས་ཁུངས་ཟེར་གྱི་ཡོད་རེད། རྒྱ་སྐད་ཀྱི་ཐོག་ནས་བཤད་ན་ཕན་ཐོགས་རྩ་བ་ནས་མེད་པའི་དངོས་ཟོག་ཉོ་སྒྲུབ་བྱེད་སའི་ལས་ཁུངས་ཅིག་རེད། དེ་ནི་ཕྱིར་ཚོང་ལས་ཁུངས་ཀྱི་ཁོངས་གཏོགས་ཡིན་པ་དང་། ད་འདི་ག་གི་རེད་ཟེར་ན་འདི་རེད། ད་外交部གི་ཁོངས་ལ་ཡ་རེད། ཕྱི་འབྲེལ་ལས་ཁུངས་ཀྱི་ཁོངས་ལ་ཡ་རེད། འོ་འདི་ལས་ཁུངས་འདིས་ག་རེ་བྱས་པ་རེད་ཟེར་ན། ལྷ་ལྡན་གཙུག་ལག་ཁང་ལ་ཆ་མཚོན་ན་ཇོ་བོ་རིན་པོ་ཆེར་ལག་པ་འཆང་མེད་པ་མ་གཏོགས། དེ་མིན་གྱི་དངོས་པོ་ཡོངས་རྫོགས་ཟླ་བ་གསུམ་གྱི་རིང་སློབ་གསོ་ཆེན་པོ་གསུམ་གྱི་ལས་དོན་རུ་ཁག་གི་ཧུར་བརྩོན་ཅན་རྣམས་ཕེབས་ནས་ག་ལེ་ག་ལེ་བསྡུ་གསོག་བརྒྱབ་སོང་། ཁོ་ཚོས་གསེར་དང་དངུལ་དང་ནོར་བུའི་རིགས་བཅས་ལ་སོགས་པ་ཕྱོགས་གཅིག་ལ་བཞག་པ་དང་། མཚན་མོ་ནམ་ཕྱེད་ཟིན་མཚམས་ག་ལེ་ག་ལེ་གཙུག་ལག་ཁང་གི་སྒོ་འགྲམ་ལ་མོ་ཊ་དག་གྲས། ད་དེ་མོ་ཊ་དག་གྲས་ཟེར་དུས་ཀ་ནས་མོ་ཊ་དེ་འདྲའི་འགྲུལ་སྐྱེལ་གྱི་འཁོར་ལོ་དེ་འདྲའི་མིན་པ་བྱས། ཟོག་སྐྱེལ་ཡག་གི་འཁོར་ལོ་དེ་འདྲའི་རེད། རླངས་འཁོར་དག་གྲས་ཁ་ཤས་སླེབས་པ་དང་། མཚན་མོ་ནམ་ཕྱེད་ཙམ་ལ་ག་ལེ་ག་ལེ་བྱས་ནས་དབོར་ཕྱིན་སོང་། ཁོ་ཚོས་དང་པོ་དབོར་ཕྱིན་པ་ནི་གསེར་དངུལ་ཟངས་ལྕགས་ལ་སོགས་པའི་སྐུ་འདྲ་རྩ་ཆེའི་སྐུ་འདྲ་རྣམས་རེད་བཞག། དེ་ནས་ཉིན་གཉིས་པའི་ཞོགས་པ་ང་ཡར་ལངས་ནས་གཙུག་ལག་ཁང་གི་རྡོ་གཅལ་ནང་ལྟ་བར་འགྲོ་སྐབས། ཕལ་ཆེར་གསེར་དངུལ་ཟངས་ལྕགས་ལ་སོགས་པའི་སྐུ་འདྲ་རྩ་ཆེན་རྣམས་མདང་དགོང་དགོང་དག་ཆ་ཚང་དབོར་ཚར་བ་འདྲ། ད་ལྷག་མ་ལ་ག་རེ་འདུག་ཟེར་ན། འཇིམ་གཟུགས་ལས་བཟོས་པའི་སྐུ་འདྲ་དང་། ཐང་ག་རིགས་འདྲ་མིན། ད་ག་ནང་བཞིན་ཤིང་ཚོན་རིགས་འདྲ་མིན་དང་། འབོལ་སྐྱེས་ལ་སོགས་པའི་མཆོད་ཆས་ཀྱི་འབྲེལ་བ་ཡོད་བསྡད་པ་མ་གཏོགས། དེ་སྔའི་རྩ་ཆེའི་ནོར་བུའི་རིགས་ཆས་ཆ་ཚང་ལོ་ཉིན་དེའི་དགོང་མོར་མཚན་ལ་དབོར་ཚར་འདུག། ད་འོད་ཟེར་ལགས། ངས་བཤད་ཡ་འདི་ལྷ་ལྡན་གཙུག་ལག་ཁང་ལ་བྱུས་ཉེས་བྱུང་པའི་ཉིན་གསུམ་པའི་དགོང་དག་རེད། འོ་འདི་ཡིན་དུས་ཉིན་གསུམ་གྱི་གོང་ལ་སློབ་ཕྲུག་ཚོ་ཕེབས་ནས་མཆོད་ཁང་ནང་གཏོར་བཤིག་བཏང་བ་དེ་ནི་ཕྱི་ཚུལ་ཙམ་རེད་མ་གཏོགས། དོན་དངོས་ཐོག་ཆ་ཚང་ནོར་བུའི་རིགས་ཆས་རྐུ་འཁྱེར་བྱེད་མཁན་ནི་སློབ་གསོ་ཆེན་པོ་གསུམ་གྱི་ནང་ལ་ཡོད་པའི་ལས་དོན་རུ་ཁག་དང་ཧུར་བརྩོན་ཅན་རྣམ་པ་ལྷན་རྒྱས་རེད། དེ་ངས་མིག་མཐོང་ལག་ཟིན་བྱུང་བའི་སྐད་ཆ་དུམ་བུ་གཅིག་ཡིན། ངའི་བསམ་པར་ཚེ་རིང་འོད་ཟེར་ལགས་ཁྱེད་རང་གིས་ཕྱག་དེབ་བྲིས་གནང་གི་ཡོད་ན་དེ་ཚོའི་སྐོར་ཅིག་བྲིས་ཐུབ་ན་དངོས་གནས་ཡག་པོ་ཡོད་རེད་བསམ་གྱི་འདུག། འོ་ད་འདི་འདུག་ཅེས་བགྲེས་སོང་ཁོང་གིས་ཚེ་རིང་འོད་ཟེར་ལགས་ལ་ཡང་གསུངས་པའི་བཀའ་མོལ་རེད། ད་རྒྱུ་མཚན་འདིས་ག་རེ་མཐོང་གི་ཡོད་རེད་ཟེར་ན། སྐབས་དེ་དུས་ཀ་ནས་ལྷ་ལྡན་གཙུག་ལག་ཁང་ནང་སྤུ་གུ་ཚོ་འདུག་སེ་སླེབས་ནས་ཅིག་གཏོར་བཤིག་བཏང་བསྡད་པ་འདྲ་པོ་ཅིག་ཡོད་རེད། དེ་ལས་ཡིན་ནའི་ལོས་རུག་རུག་བཟོས་ཚང་མ་དབོར་འགྲོ་མཁན་དེ་རྒྱ་ནག་གཞུང་ཡིན་པ་དང་། རྒྱ་ནག་གཞུང་ཡིན་པས་མ་ཚད་རྒྱ་ནག་གཞུང་གི་ཐད་ཀར་འབྲེལ་བ་ཡོད་པའི་ཕྱི་འབྲེལ་ལས་ཁུངས་ཀྱི་མིས་དབོར་ཕྱིན་པ་དེ་ང་རང་ཚོས་གསལ་པོ་མཐོང་གི་འདུག་ཨ། འོ་དེ་ཡིན་དུས་ཀ་ནས་ངས་གོང་ལ་ཡང་སློབ་གསོ་ཆེན་པོ་གསུམ་གྱི་ལས་དོན་རུ་ཁག་ཟེར་མཁན་དེ་དམིགས་བསལ་ཅིག་ཡོད་རེད་ཟེར་བྱས་བྱས་མར་འགྲེལ་བཤད་ཞུ་ཡག་རྒྱུ་མཚན་འདི་ཡིན། དེའི་ནང་ལོགས་ལ་ཡང་ཨ་ནི་དཔེར་ན་ཆ་བཞག་པ་ཡིན་ན་སུམ་པ་འཆི་མེད་ལགས། ད་སུམ་པར་ཟེར་དུས་ཀ་ནས་སློབ་གསོ་ཆེན་པོ་གསུམ་གྱི་སྐབས་ལ་ཡང་འབར་བསྟན་སྐྱོང་ཟེར་གྱི་ཡོད་རེད། གསུམ་གྱི་སློབ་གསོ་ཆེན་པོ་གསུམ་ལ་ཡང་གོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སུམ་མདོ་རྐང་ཚུགས་ལགས་ཟེར་དུས་ཀ་ནས་སློབ་གསོ་ཆེན་པོ་གསུམ་གྱི་ནང་ལོགས་ལ་ཧུར་བརྩོན་ཆེན་པོ་བྱས་ཙང་ཏོག་གསུམ་རག་སོང་ཟེར་གྱི་ཡོད་རེད། འདི་ང་རང་ཚོའི་བོད་པའི་བཤད་སྲོལ་ལ་ཡང་ཨ་ནི་མགོ་ལ་ཡང་གསེར་ཏོག་དངུལ་ཏོག་གཡུ་ཏོག་རག་པ་ཡིན་ན་ཨ་ནི་གོ་ས་རག་གི་ཡོད་པའི་སྐད་ཆ་རེད་བ། འོ་འདི་ཚོ་རེད། ད་ག་ནང་བཞིན་གྱི་སུམ་རྩེན་ཨ་ནེ་ལགས་ཟེར་ཡག་ལ་ཨ་ནི་ཨོ་པ་གླིང་གི་ཧུར་བརྩོན་ཅན། ད་ག་ནང་བཞིན་ཚེ་རྣམ་སྤོར་མགྱོགས་ལགས་ཟེར་ཡག་ཁོང་ཚོ་འོ་འདི་ཚོའི་གྲས་ཀ་འོ་འདུག་ལས་འགུལ་འདི་ཚོའི་ནང་ཧུར་པོ་ཞེ་པོ་བྱས་བྱས་འཛུལ་ཡོང་གི་ཡོད་དུས། ཨ་ནི་མི་འདི་ཚོས་ཧུར་པོ་བྱས་ཙང་ཨ་ནི་མ་འོངས་པ་ལ་ཡང་རིག་གནས་གསར་བརྗེའི་གཞུག་གུ་ཡང་ཨ་ནི་ལྷ་སའི་ནང་ལོགས་ལ་ཡ་བ་གྲོང་མི་ཨུ་ཡོན་ལྷན་ཁང་གི་ཚང་མ་ལོ་གྲོང་མི་ཨུ་ཡོན་ལྷན་ཁང་གི་དྲུང་ཆེ་བྱེད་ ཡག་གི་གོ་ས་རག་པ་རེད། འོ་དེ་ཡིན་དུས་འདིས་ག་རེ་མཐོང་གི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་བོད་པ་བེད་སྤྱོད་བཏང་བྱས་ཁོང་ཚོའི་ཁེ་ཕན་དེ་སྒྲུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་པ། འོ་དེ་དེ་འདྲའི་རེད་པ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་སྐབས་དེ་དུས་ཀ་ནས་ལས་འགུལ་འདིའི་ནང་དངོས་སུ་ཞུགས་བྱས། ལྷ་ལྡན་གཙུག་ལག་ཁང་གི་ནང་ལོགས་ལ་ཡང་རིག་དངོས་དང་སྐུ་འདྲ་ལ་སོགས་པ་ལ་ཡང་དོ་དམ་བྱས་བྱས་བསྡད་བསྡད་མཁན་གྱི་རྒྱ་རིགས་དགེ་རྒན་ཡིན་བསྡད་པ། ཡེ་ཤིང་ཧྲན་ཟེར་མཁན་ཅིག་འདུག་ཁོང་ཚེ་རིང་འོད་ཟེར་ལགས་ཀྱིས་ཅིག་2000་ལོའི་ནང་ལོགས་ལ་ཡ་ཁོང་ཐུག་བྱས་ཁོང་ལ་ཡ་ཆེད་མངགས་འདུག་སེ་ཁྱེད་རང་ལས་འགུལ་འདིའི་ནང་ལ་ཡ་དངོས་སུ་ཞུགས་ཡོད་པ་སོང་ཙང་ཁྱེད་རང་གིས་སྐབས་དེ་དུས་ག་རེ་མཐོང་བྱུང་ཅིག་ཤོད་དང་ཟེར་བྱས་ཁོང་ལ་ཡ་བཅར་འདྲི་བྱས་བཞག་པ་ཞིག་འདུག་འོ་དེ་ཡིན་དུས་ག་ནས་ངའི་བསམ་པར་ཕལ་ཆེར་ད་མི་འདིས་བཤད་པའི་སྐད་ཆ་དེ་རོབ་ཙམ་ཅིག་ཉན་པ་ཡིན་ན་ག་རེ་བྱས་ན་ལས་དེའི་གོ་དོན་དཔེ་མ་སྲིད་ཡག་པོ་ཡོད་བསྡད་པ་ཞིག་མཐོང་སོང་། འོ་དེ་སོང་ཙང་ངས་འོ་དེ་དུམ་བུ་ཐུང་ཐུང་ཞིག་འདུག་འདི་མར་ཁ་ཐུག་ལྷན་རྒྱས་ཚོ་ལ་ལྗགས་ཀློག་ཞུ་ཆོག་པ་བྱེད། སྐབས་དེ་དུས་སྐད་གྲགས་ཡོད་པའི་བོད་ཀྱི་རིག་དངོས་བསྡུ་ཉར་བྱེད་མཁན་ཡེ་ཤིང་ཧྲན་ནི་བོད་ལ་འཚོ་བ་བསྐྱལ་ཏེ་ལོ་40་ལྷག་ཙམ་ཕྱིན་ཟིན་པའི་སི་ཁྲོན་གྱི་མི་ཞིག་རེད། ཁོ་པ་ལྷ་ས་སློབ་འབྲིང་ལ་སློབ་སྦྱོང་བྱེད་མྱོང་ཡོད་པས་རྙིང་པ་བཞི་རྩ་གཏོར་བྱེད་སྐབས་སློབ་གྲྭ་ཐོན་ནས་རི་མོའི་ལག་རྩལ་གྱི་ཤེས་ཀྱི་ཡོད་པར་བརྟེན། དེ་སྔ་དམར་སྲུང་དམག་གིས་རྙིང་པ་བཞི་རྩ་གཏོར་བྱས་པའི་གྲུབ་འབྲས་བཟང་པོ་རྣམས་འགྲེམས་སྟོན་བྱེད་མཁན་གྱི་འགོ་འཛིན་ཞིག་ཀྱང་བྱེད་མྱོང་ཡོད། གཞུང་ལས་ཁང་འདི་ཡང་གཙུག་ལག་ཁང་གི་ནང་ལ་བཙུགས་ཡོད་པ་དང་། གཤམ་ལ་གུས་མོས་ཁོ་པར་བཅར་འདྲི་བྱས་པའི་སྐད་ཆ་དུམ་བུ་གཅིག་ཐད་ཀར་བྲིས་ཡོད། འོད་ཟེར་ལགས། རིག་གནས་གསར་བརྗེའི་སྐབས་གཙུག་ལག་ཁང་ལ་དམར་སྲུང་དམག་གིས་གཏོར་བཤིག་བཏང་བ་དེ་གནས་ཚུལ་ག་འདྲ་ཞིག་རེད་དམ། ཡེ་གིས་ལན་འདེབས་བྱས་པ། ངས་གསལ་པོ་དྲན་པར་གྲོང་མི་ཨུ་ཡོན་ལྷན་ཁང་གིས་གཙུག་ལག་ཁང་གཏོར་བཤིག་བཏང་བ་རེད། འོད་ཟེར་ལགས་ཀྱིས། ལྷ་ས་སློབ་འབྲིང་གི་སློབ་ཕྲུག་འདུག་གམ། ཡེ་གིས། ལྷ་ས་སློབ་འབྲིང་གི་སློབ་ཕྲུག་ཀྱང་མཉམ་ཞུགས་བྱས་ཡོད། གང་ལྟར་ངས་གསལ་པོ་དྲན་པར་གྲོང་མི་ཨུ་ཡོན་ལྷན་ཁང་གི་མི་ཚོས་འཇོར་བོ་འཁྱེར་ཏེ་ལྡེབས་རིས་བཀོག་སོང་། འོད་ཟེར་ལགས། ལྡེབས་རིས་གཅིག་པོ་རེད་པས། ཡེ་གིས། རེད། དེ་ཚོ་ལྡེབས་རིས་རེད། གཙུག་ལག་ཁང་ནང་གི་སྐོར་ལམ་གྱི་མཐའ་འཁོར་ལ་རེད། འཇོར་དང་སྦྱག་མ་འཁྱེར་ནས་ས་སྔོག་པ་ནང་བཞིན་སྒྱུ་རྩལ་དེ་དག་འདག་པག་གིས་བཟོས་པ་ཞིག་ཡིན་པར་བརྟེན་སྔོག་ནས་ཐེ་ཚེ་བེ་ཚེ་བཏང་སོང་། སྔོག་མཁན་དེ་ཚོ་ནི་གྲོང་མི་རང་རེད། ཁོ་པ་ཚོ་ནི་བར་སྐོར་ལམ་རྒྱུད་ཀྱི་གྲོང་མི་རེད། དེ་ཡང་གསལ་པོ་བཤད་ན་བར་སྐོར་ཨུ་ཡོན་ལྷན་ཁང་གི་གྲོང་མིའི་ཁོངས་རེད་ཤག་སྐབས་དེ་དུས་གྲོང་མི་ཨུ་ཡོན་ལྷན་ཁང་སོ་སོ་ནས་རང་ཉིད་ཀྱི་ཁོངས་སུ་གཏོགས་པའི་རྙིང་པ་བཞི་རྩ་གཏོར་བྱེད་དགོས་པའི་ལས་འགན་འཁུར་མཁན་གྱི་ཧུར་བརྩོན་པ་མང་པོ་ཞིག་གིས་སྔོན་ལ་ཐོན་ནས་གཙུག་ལག་ཁང་ནི་བར་སྐོར་ཨུ་ཡོན་ལྷན་ཁང་གི་ཁོངས་གཏོགས་ཡིན་པར་བརྟེན་འགན་འཁུར་ཆེན་པོ་འཁྱེར་ནས་དགོན་སྡེ་ལྷ་ཁང་ཁོ་ཚོའི་མངའ་འོག་ལ་ཡོད་པ་རྣམས་ཁོ་ཚོ་རང་གིས་གཏོར་བཤིག་གཏོང་རྒྱུའི་ཆོད་སེམས་ཡི་གེ་ཀྱང་ཉིན་དེར་བཙུགས་སོང་། དེར་བརྟེན་བྱ་སྤྱོད་འདི་སྤེལ་མཁན་ནི་གྲོང་མི་ཨུ་ཡོན་ལྷན་ཁང་གི་མིས་བཀའ་བཀོད་ངེས་གཏན་བྱས་པ་ཞིག་མ་ཡིན་པ་གསལ་པོ་མཐོང་གི་འདུག་འོད་ཟེར་ལགས། ད་འོ་ན་དཔེ་ཆ་བཞག་ན་གཙུག་ལག་ཁང་གཏོར་བཤིག་བཏང་བར་དེ་སུས་བཀོད་འདོམས་བྱས་པ་ཡིན་ན། ཡེ་གིས། དོན་དངོས་ཐོག་སྒྲིག་འཛུགས་ཀྱི་འགྲོ་སྟངས་ཤིག་ལ་བལྟས་ན། ངས་ཚོད་དཔག་བྱས་ན་བར་སྐོར་མངགས་གཏོང་ཁང་པའམ་ཡང་ན་ཨུ་ཡོན་ལྷན་ཁང་ལྟ་བུ་ཆུང་ཆུང་གིས་བྱེད་མ་ཐུབ་པ་ཅིག་རེད། གང་ཡིན་ཟེར་ན་ལྷ་ལྡན་གཙུག་ལག་ཁང་ནི་ལོ་རྒྱུས་ཡུན་རིང་གནས་པའི་རིག་གནས་ཀྱི་བསྟི་གནས་ཤིག་ཡིན་པར་བརྟེན་གྲོང་མི་ཚོས་དེ་ལྟ་བུའི་གདོང་མཆོང་བྱེད་ནུས་ཀྱི་མ་རེད། ངས་ཚོད་དཔག་བྱས་ན་ཕལ་ཆེར་གོང་རིམ་གྱིས་བཀའ་བཏང་ཡོད་པ་གསལ་པོ་འདུག་གང་ཡིན་ཟེར་ན། ཡུན་རིང་མ་སོང་བར་སྲིད་གཞུང་གི་ལས་ཁུངས་མང་པོ་ཞིག་གིས་སྲིད་གཞུང་གི་ནུས་པ་མེད་པར་བཟོ་གི་ཡིན་ཟེར་བའི་སྐད་ཅོར་བརྒྱབ་པ་དེར་བལྟས་ན་ཕལ་ཆེར་སྲིད་གཞུང་བོད་ལ་ཡོད་པའི་སྲིད་གཞུང་དེ་ལས་མཐོ་བ་ཞིག་གིས་བཀོད་འདོམས་བྱས་ཡོད་པ་དེ་གོ་ཚོད་འདུག་འོ་ད་གནས་ཚུལ་འདི་ཚོ་ལ་ཡང་བལྟས་པ་ཡིན་ན་ཨ་ནི་གསལ་པོ་ཞེ་པོ་ཐོན་གྱི་འདུག་ཨང་། གང་ཡིན་ཟེར་ན་སྐབས་དེ་དུས་ག་ནས་ཁོ་རང་ལས་འགུལ་འདིའི་ནང་ཞུགས། བཞུགས་པས་མ་ཟད་ཁོ་རང་ད་རིག་རྩལ་གྱི་ལས་ཀ་བྱེད་མཁན་ཡིན་པས་སོང་ཙང་གཙུག་ལག་ཁང་གི་རྒྱུ་དངོས་དེ་གའི་རུག་རུག་བཟོ་ཡག་གི་གོ་སྐབས་རག་འདུག་ཨ། ཡིན་ནའི་ལས་ཁོང་གིས་ད་གཏོར་ག་ཡོང་མཁན་བོད་མི་ཚོས་འདུག་སེ་ལྡེབས་རིས་གཏོར་པ་མ་གཏོགས་ལྷ་སྐུ་རྟེན་གསུམ་དེ་གའི་དེ་ལ་ཡང་ལག་པ་འཆང་མེད་པ་ཞིག་ཁོང་གིས་གསལ་པོ་བཤད་ཡོང་གི་འདུག་ཨ། གཅིག་དེ་བྱས། གཉིས་ནས་ཨ་ནི་ཧོབ་རྒྱག་གོབ་རྒྱག་ལ་ཡང་གྲོང་མི་ཨུ་ཡོན་ལྷན་ཁང་གིས་དེ་འདྲས་ཡོང་བྱེད་ཕོད་ཀྱི་མ་རེད་ལ་མ་ཟད་པའི་ཨ་ནི་ཁྲེན་ཀོན་ཆུས་གི་མི་དེ་ཚོས་ད་ག་རྩ་རང་བྱེད་ནུས་ཀྱི་མ་རེད། ཁོང་ཚོ་ལ་ཡང་ཏན་ཏན་རྒྱབ་ལོགས་ལ་ཡང་འདུག་བྱས་བྱས་ད་འདི་ལས་ཐོག་གི་ཚན་པ་ཅིག་གིས་སྐུལ་སློང་བྱས་ནས་གཏོར་བ་རེད། ཁོང་གིས་འདི་བཤད་ཡོང་དུས་ཀ་ནས་ཨ་ནི་འདི་ལས་ཐོག་གི་ཚན་པ་དེ་སུ་ཆགས་ཀྱི་ཡོད་རེད་ཟེར་དུས་ཨ་ནི་ང་ཚོ་ཡང་ཡང་བསྐྱར་འདུག་བྱས་1963་གྱི་ནང་ལ་ཡ་ཀྲུང་དབྱང་དབུས་གཞུང་གིས་འབོད་སྐུལ་བྱས་པ་ཇི་བཞིན་བོད་ལ་སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་ཚ་ཚ་འུར་འུར་ངང་སྤེལ་བའི་ལས་དོན་རུ་ཁག་ཞིག་གསར་འཛུགས་བྱས་པ་རེད། འོ་ད་འདི་རེད། འོ་དེ་རྒྱུ་མཚན་འདི་ཚོ་ལ་ཡང་བལྟས་ཡོང་དུས་ཀ་ནས་རྒྱ་ནག་གཞུང་གི་ཆེས་མཐོའི་ཚན་པ་ཚོས་སྐུལ་སློང་བྱས་རྗེས་ཨ་ནི་ལས་འགུལ་ཆེན་པོ་འདི་སྤེལ་ཡོང་དུས་ཨ་ནི་སློབ་གསོ་ཆེན་པོ་གསུམ་གྱི་ནང་ལོགས་ལ་ཡང་ཧུར་ཐག་འབད་ཐག་བྱས་ཡོང་མཁན་འདི་གས་འདི་ཆེད་མངགས་རྒྱ་ནག་རང་ནས་ཆེད་མངགས་བཏང་པའི་མི་ཡིན་བསྡད་དུས་ཀ་ནས་ཁོང་ཚོ་ནི་རྒྱ་ནག་གུང་ཁྲན་གཞུང་གི་སྐད་ཆ་བཤད་མཁན་ཡིན་པ་དང་རྒྱ་ནག་གུང་ཁྲན་གཞུང་གི་བསམ་བློ་འཁྱེར་མཁན་ཡིན་པ་རྒྱ་ནག་གུང་ཁྲན་གཞུང་རང་གི་དོན་དག་ལ་ཡང་ལས་ཀ་ཧུར་ཐག་བྱས་བསྡད་ཀྱི་ཡོད་པ་འདི་གསལ་པོ་མཐོང་གི་ཡོད་རེད། འོ་དེ་ཡིན་དུས་རྒྱུ་མཚན་འདི་ཚོ་ལ་བལྟས་པ་ཡིན་ན་གཙུག་ལག་ཁང་གི་ནང་གདོང་འཛོམས་བྱས་ནས་ཉི་མ་གསུམ་ལས་མ་ཕྱིན་པའི་སྐབས་ལ་ཡང་ལམ་སང་ད་ག་ཨ་ནི་སློབ་གསོ་ཆེན་པོ་གསུམ་གྱི་ལས་དོན་རུ་ཁག་དེ་གཙུག་ལག་ཁང་ནང་ག་རེ་བྱས་ནས་ཡང་སྤོས་ཕྱིན་པ་རེད། ཁོ་ཚོའི་ལས་འགན་ག་རེ་དྲིས་ཡོང་དུས་ཀ་ནས་ཨ་ནི་གོང་ལ་ཡང་སྐུ་ཞབས་ལགས་ཁོང་གིས་གསུངས་པ་ནང་བཞིན་ཁོ་ཚོའི་ལས་འགན་དེ་གཙུག་ལག་ཁང་སྟོང་པ་བཟོ་ཡ་དེ་རེད་འདུག་ཨ། རྩ་ཆེའི་དངོས་པོ་དེ་གའི་གང་ག་ལོ་རྒྱ་ནག་ལ་མར་དབོར་འགྲོ་ཡ་དེ་ཚོ་རེད་འདུག་ཨ། འོ་འདུག་བྱས་བྱས་ད་ཕར་ཚུར་བསམ་བློ་ཡག་པོ་ཞིག་བཏང་བྱས་འདི་བྱས་པ་ཡིན་ན་འདི་ཅིག་ཉི་མ་གཅིག་གི་རིང་གོ་སློབ་གྲྭ་ཚོས་དེ་ནས་ཚུར་འཛུལ་བྱས་གཏོར་བ་ཅིག་མ་ཡིན་པ་1963་གྱི་ལོ་ནས་འགོ་བཙུགས་བྱས། རྒྱ་ནག་གཞུང་གི་དམར་པོའི་གཞུང་གི་སྐུལ་སློང་ངན་པ་ཅིག་འཁྱེར་བྱས་མི་མང་པོ་ཅིག་གསོ་སྐྱོང་བྱས་བྱས་ལས་འགུལ་དེ་སྤེལ་ཡག་གི་སྔ་ས་ནས་གྲ་སྒྲིག་ཡོད་བསྡད་པ་དེ་འོ་འདུག་མཐོང་བསྡད་ཀྱི་འདུག་ཨ། འོ་དེ་ཡིན་དུས་རྒྱུ་མཚན་འདི་ཚོ་ལ་ཡང་བལྟས་པ་ཡིན་ན་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡང་ཧོབ་རྒྱག་གོབ་རྒྱག་ཅིག་ལ་ཡང་ལྷ་ལྡན་གཙུག་ལག་ཁང་ལ་ཡང་བྱུང་པ་དེ་འདུག་སེ་སྟེས་དབང་རེ་ཅིག་ལ་ཡང་བྱུང་བྱས་སློབ་གྲྭ་ཁ་ཤས་ཤིག་ངར་བྱས་གཏོར་མེད་པ་དེ་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ཨ། འོ་དེ་གནས་ཚུལ་དེ་འདྲ་རེ་བ་ཅིག་རེད་ཤག་འོ་དེ་ཡིན་དུས་ངའི་བསམ་པར་འདི་ཚོའི་སྐོར་འདི་ཚོ་ག་རེ་བྱས་ན་ལས་ང་རང་ཚོས་དོ་སྣང་ཏོག་ཙམ་བྱེད་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་དེ་བྱས་ད་གཉིས་པ་དེ་ཡང་འདུག་སེ་བྱས་ད་དེ་རིང་ངས་འདུག་སེ་རིག་གནས་གསར་བརྗེ་ཆེན་པོའི་ནང་ལོགས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་གའི་རོབ་ཙམ་རོབ་ཙམ་རོབ་ཙམ་ཞུས་པ་རེད། ད་གཙོ་ཆེ་ཤོས་ལྷ་ལྡན་གཙུག་ལག་ཁང་ལ་ཡང་གཏོར་བཤིག་བཏང་པའི་སྒང་ལ་ཡང་རོབ་ཙམ་རོབ་ཙམ་ཞུས་པ་རེད་པ། ད་དེ་འདྲ་ཡིན་དུས་ཀ་ནས་ད་འོ་ན་ལས་འགུལ་འདི་ཚོ་བཙུགས་དུས་ཀ་ནས་ཨ་ནི་བོད་པ་ཚོ་ག་འདྲས་འདི་ནང་ལོགས་ལ་ཡ་མཉམ་དུ་སླེབས་པ་རེད། སྔ་མ་དེ་འདྲས་རྩ་བ་ནས་བྱེད་མྱོང་ཡོད་མ་རེད། ལྷ་ལྡན་གཙུག་ལག་ཁང་འདི་ད་སོ་སོའི་བླ་སྲོག་ལྟ་བུ་རྩ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། ཡིན་ནའི་ལས་ཧོབ་རྒྱག་གོབ་རྒྱག་རེ་ཅིག་ལ་ཡ་ཨ་ནི་དེ་འདྲས་སྨྱོན་པ་ཆགས་ཡག་གི་ད་གཟི་མའི་རི་བོ་ག་རེ་རག་པ་རེད་ཟེར་དུས་ཀ་ནས་ཨ་ནི་ཚེ་རིང་འོད་ཟེར་ལགས་ཀྱིས་འདུག་སེ་བྱས་ལས་འགུལ་འདིའི་ནང་དངོས་སུ་ཞུགས་མྱོང་མཁན་གྱི་དགེ་འདུན་པ་བགྲེས་སོང་ཅིག་འདུག་ཁོང་ལ་ཡང་འདུག་སེ་བྱས་བཅར་འདྲི་གནང་ཤག་འོ་དེ་བྱེད་དུས་ཀ་ནས་ངས་དེ་རིང་ཁོང་གི་ཚིག་ཁག་ཅིག་དཔེ་དབྱིངས་འདུག་འོ་དེ་ཡིན་དུས་ཀ་ནས་འདི་ལ་ཡང་ངས་ཚེ་རིང་འོད་ཟེར་ལགས་ཀྱིས་གང་གསུངས་པ་དེ་དེ་ནས་མར་ཁྱུག་ཙམ་ཞིག་འདུག་སེ་ལྗགས་ཀློག་ཁ་ཐུག་ཧོར་དེབ་རང་གི་ནང་ནས་ཁ་ཐུག་ཧོར་ཕར་ལྗགས་ཀློག་ཅིག་ཕུལ་ན་བསམ་སོང་། དེ་ཡང་ཆུང་དུས་ནས་རབ་ཏུ་བྱུང་བ་དང་1959་ལོ་ནས་རིག་གནས་གསར་བརྗེ་ཆེན་པོའི་བར་གྲོང་མི་ཨུ་ཡོན་ལྷན་ཁང་གི་དམངས་སྲིད་ལས་བྱེད་པ་དང་དམར་སྲུང་དམག་ཡུལ་དམག་གྱེན་ལོག་ཤོག་ཁག་བཅས་བྱེད་མྱོང་བ་དང་། རིག་གནས་གསར་བརྗེའི་རྗེས་ལ་ཡང་བསྐྱར་ནང་ཆོས་ལ་དད་པ་བྱེད་མཁན་གྱི་སྐུ་ཞབས་བྱམས་པ་རིག་འཛིན་ལགས་ནི། སྐབས་དེ་དུས་ཀྱི་ཧུར་བརྩོན་ཅན་ཟེར་བའི་གྲས་ཤིག་རེད། ཁོང་གིས་སྐབས་དེ་དུས་དངོས་གནས་མི་དམངས་ལ་ཞབས་འདེགས་ཆེན་པོ་ཞིག་ཞུ་དགོས་བསམ་པའི་བསམ་བློ་འཁྱེར་ནས། གུང་ཁྲན་རིང་ལུགས་ཀྱི་དྲིལ་བསྒྲགས་དེ་ཆོས་ལུགས་གཞན་དང་མི་འདྲ་བར་དངོས་དོན་དེ་མཚུངས་ཡོད་པར་ངོས་འཛིན་བྱས་ཏེ་དང་ལེན་བྱས་པ་དང་བཀའ་གསུང་ཅི་སྒྲུབ་བྱས་ཡོད་པ་རེད། བྱ་སྤྱོད་སྤེལ་བར་ཡང་ཁོང་གི་དངོས་དོན་ལ་ཐུག་ཡོད་པར་བརྟེན། དེ་སྔའི་གནས་ཚུལ་དྲན་གསོ་བྱེད་པའི་སྐབས། བགྲེས་སོང་ཁོང་གི་བསམ་པའི་ནང་འགལ་ཟླ་དང་བསམ་པའི་དཀའ་ངལ་མང་པོ་ཞིག་ཡོད་པ་མཐོང་གི་འདུག་དེའི་ཐོག་ནས་མི་སེར་དཀྱུས་མ་ཞིག་གི་བསམ་བློ་ངོ་མ་དང་མྱོང་ཚོར་གསར་པ་ཞིག་དུམ་བུར་བཅོས་ནས་སྨོས་ཐུབ་ན། ང་ཚོས་རིག་གནས་གསར་བརྗེའི་དོན་རྐྱེན་དང་ཆོས་ཉིད་དེར་ཇི་ལྟར་རུང་བསམ་ཤེས་གསར་པ་ཞིག་སླེབས་པའི་རེ་བ་ཡོད། དེར་བརྟེན། གུས་མོས་ཁོང་གིས་འགྲེལ་བརྗོད་གང་གནང་བ་དུམ་བུ་ཞིག་འགོད་ན་གཤམ་གསལ་ལ། ཁོང་གིས་ཕྱིར་དྲན་གནང་དུས། དེའང་དུས་ཡུན་རིང་པོ་མ་སོང་བར་ང་ཚོ་ཡང་བསྐྱར་ཚོགས་འདུ་ཆེན་པོ་ཞིག་ནང་ཞུགས་པ་ཡིན། ཚོགས་འདུའི་ཐོག་རྒྱལ་ཁ་ལམ་དོན་གཅོད་ཁང་དེའི་ཁོངས་ལ་བར་སྐོར་དང་ཁྲོམ་ས་སྒང་བཅས་ཨུ་ཡོན་ལྷན་ཁང་བཞི་ཡོད་པ་དང་། དྲུང་ཆེ་ཆེན་མོ་ཀྲང་ལགས་ནི་གིས་བརྗོད་པར། ལྷ་སའི་དར་ཤིང་བཙུགས་ནས་མཚོན་རྟགས་བཟུང་བའི་ཟུར་བཞི་དང་ཕྱོགས་བཞི། དེ་དག་ཚང་མ་ནི་རྙིང་པ་བཞིའི་གྲས་རེད། ད་ཟུར་བཞི་ཟེར་དུས་ག་ནས་ག་གི་ཟེར་གྱི་ཡོད་རེད་ཟེར་ན། ལྷ་སའི་ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་ཡོད་པའི་ཨ་ནི་པོ་ཏཱ་ལ་དང་གཙུག་ལག་ཁང་གི་ཕྱི་ནང་ལ་ཡོད་བསྡད་པའི་རིགས་གསུམ་གྱི་མགོན་པོ། བསྟན་རྒྱས་གླིང་དགོན་པ། ད་དུང་གཞན་ཞིག་འདུག་དེ་དྲན་གྱི་མི་འདུག་གསུངས་ཤག་དེ་ཚོ་ཚང་མ་ལོ། དགོན་སྡེ་ཆུང་ཆུང་དེ་ཚོ་ཚང་མ་ལོ། སྐབས་དེ་དུས་ག་ནས་ཟུར་བཞི་དང་ཕྱོགས་བཞི་ལ་ཡོད་བསྡད་པའི་ཆོས་ཀྱི་དར་ཤིང་དང་། དགོན་པ་ཆུང་ཆུང་དེ་ཚོ་རེད། འོ་དེ་ཚོའི་ཁོངས་ལ་ཡང་བརྩི་གི་ཡོད་ཙང་། དེ་དག་ཚང་མ་ནི་རྙིང་པ་བཞིའི་གྲས་རེད། ད་དུང་བཤད་པར་ཟུར་བཞི་དང་ཕྱོགས་བཞི་དེ་དག་གྲོང་མི་ཨུ་ཡོན་ལྷན་ཁང་ཁག་སོ་སོར་མི་འདྲ་བར་གནས་པར་བརྟེན། གྲོང་མི་ཨུ་ཡོན་ལྷན་ཁང་སོ་སོའི་ལས་འགན་རེད། དེར་བརྟེན་རྙིང་པ་བཞི་རྩ་གཏོར་གཏོང་རྒྱུ་ནི་གྲོང་མི་ཨུ་ཡོན་ལྷན་ཁང་མི་འདྲ་བ་ཚོའི་ལས་འགན་ལ་བརྟེན། ང་ཚོ་ཁྲོམ་ས་སྒང་ཨུ་ཡོན་ལྷན་ཁང་གི་ལས་འགན་གཙོ་བོ་ནི་དང་ཐོག་ཀ་ལིང་སྒོ་བཞི་གཏོར་རྒྱུ་དེ་རེད། ཀ་ལིང་སྒོ་བཞི་ནི་བར་སྐོར་བྱང་ངོས་སྣང་རྩེ་ཤག་དང་མ་ཎི་ལྷ་ཁང་ཉེ་འགྲམ་དུ་ཡོད་པའི་མཆོད་རྟེན་དཀར་པོ་ཕྱོགས་བཞི་ལ་སྒོ་བཞི་ཡོད་པ་དེ་རེད། གོ་ཐོས་ལ་ཕལ་ཆེར་ལོ་ངོ་500་ལྷག་ཙམ་གྱི་ལོ་རྒྱུས་ཡོད་པའི་མཆོད་རྟེན་ཞིག་རེད་ཟེར་གྱི་འདུག་མི་མང་པོས་བཤད་ཡ་ལ་དེ་ནི་ཚོང་དཔོན་ནོར་བུ་བཟང་པོས་བཞེངས་པ་རེད། དེར་བརྟེན་མཆོད་རྟེན་འདིའི་ནང་ཁོང་གི་སྐུ་གདུང་ཡོད་པ་རེད་ཞེས་བཤད་སྲོལ་འདུག་སྐབས་དེ་དུས་ང་ནི་ཡུལ་དམག་གི་ལས་བྱེད་པ་ཆུང་གྲས་ཤིག་ཡིན། ཕལ་ཆེར་ད་ལྟའི་ཚོད་བྱས་ན་ལྕོག་དཔོན་ལྟ་བུ་རེད། ང་ཚོའི་འགོ་པ་གཙོ་ཆེ་ཤོས་ནི་རྒན་རྐང་འཛུགས་ལགས་རེད། མིང་འདོགས་ལ། ཁོང་གི་མིང་འདོགས་ལ་སུམ་མདོ་རྐང་འཛུགས་ལགས་ཟེར་གྱི་ཡོད་རེད། དེའི་གོ་དོན་གཙོ་བོ་ནི། སློབ་གསོ་ཆེན་པོ་གསུམ་གྱི་སྐབས་ལ་རྒན་དབང་རྐང་འཛུགས་ལགས་ཧུར་བརྩོན་ཧ་ཅང་ཆེན་པོ་ཡོད་པར་བརྟེན། རྒན་ལགས་ལ་གོ་ས་གསུམ་ཐོབ་པར་བརྟེན། སུམ་མདོ་རྐང་འཛུགས་ལགས་ཞེས་ཐོབ་པ་རེད། ཁོང་ནི་ད་ལྟ་ཡང་བསྡད་ཡོད་པས་མ་ཚད། ཁྲོམ་ས་སྒང་ཨུ་ཡོན་ལྷན་ཁང་གི་དྲུང་ཆེ་བྱེད་མུས་རེད། འོ་ད་གནས་ཚུལ་འདི་ཚོས་ག་རེ་མཐོང་གི་ཡོད་མེད་ང་རང་ཚོས་འདི་བྱེད་ཀྱི་འདུག་ཨ། ད་ངས་ད་ལྟ་ང་ད་ག་རང་ཡང་ཞུས་པ་ཡིན། ཁྲེན་ཀོན་ཆུས་དམར་ཤོག་གི་དྲུང་ཆེ་དང་སློབ་གསོ་ཆེན་པོ་གསུམ་གྱི་འགོ་ཁྲིད་ཨང་དང་པོ་ལི་ཧྥང་ཟེར་མཁན་ཁོ་གི་འོག་ལ་ཡང་ཁོས་གསོ་སྐྱོང་བྱས་བཞག་པའི་ཨ་ནི་མི། གྲོང་མི་ཨུ་ཡོན་ལྷན་ཁང་མི་འདྲ་ཁག་བཞི་གི་མི་བཤད་སོང་ང་། ངས་གསུམ་པ་འཆི་མེད་ལགས་དང་། ཁོང་ཀི་རེ་གྲོང་མི་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་དང་དྲུང་ཆེ་བྱེད་མྱོང་ཡོད་རེད། སུམ་མདོ་རྐང་འཛུགས་ལགས་ཁྲོམ་ས་སྒང་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་དང་རྗེས་མ་རྗེས་ལ་ཡང་དྲུང་ཆེ་བྱེད་མྱོང་ཡོད་རེད། འོ་འདུག་ད་ད་ལྟ་ང་རང་ཚོས་འདུག་སེ་བང་སྒྲིག་བྱས་ཉན་བསྡད་པ་ཡིན་ན། ད་མི་འདི་ཚོའི་སོར་འདི་ཚོའི་གྲས་ཁ་གིས་ད་ལས་ཀ་ག་རེ་བྱས་ཡོད་མེད་འདི་ཚོ་འདུག་སེ་བྱས། མང་ཚོགས་དཀྱུས་མ་གཅིག་གི་དྲན་ཤེས་ནང་ལ་ཡང་ཐོན་ཡོང་གི་འདུག་ཨ། འོ་དེ་ཡིན་དུས་ངས་ད་ལྟ་འོ་འདུག་སེ་ཚིག་གཅིག་ཀློག་ཡ་དེ་རྒྱུ་མཚན་དེ་ཡིན། དེ་བྱས། ད་དེ་ནས་ངས་མུ་མཐུད་ནས་བགྲེས་སོང་ཁོང་གིས་གང་གསུངས་པ་དེ་མུ་མཐུད་ནས་མར་ཀློག་བཤད་ཀྱི་ཡིན་ད། ཧུར་བརྩོན་ཅན་རྒན་རྐང་འཛུགས་ལགས་ཀྱིས་ང་ཚོ་ཚང་མ་ཁྲིད་ནས་ཀ་ལིང་སྒོ་བཞིའི་འགྲམ་ལ་སླེབས་སྐབས། ང་དང་བསོད་ནམས་ཟེར་མཁན་གྱི་གཞོན་པ་ཞིག་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། ད་ཁོང་བསྡད་ཚར་སོང་། ང་གཉིས་མཆོད་རྟེན་སྟེང་ལ་ཡར་འཛེགས་བཅུག་སོང་། གང་ལྟར་འགོ་ཁྲིད་ཚོས་ག་རེ་བཤད་ནའི་སྐབས་ དེ་དུས་མ་ཉན་པ་ཡིན་ན། ང་ཚོ་ཡང་ལོག་སྤྱོད་པའི་ཁོངས་ལ་བརྩི་གི་ཡོད་པར་བརྟེན། ང་གཉིས་གཉིས་ཕར་ཚུར་མིག་གིས་ལྟ་རེས་བྱས་ནས་ཞིག་གེ་ཞིག་གེ་མ་འཚག་རང་འཚག་བྱུང་བ་དང་། མཆོད་རྟེན་གྱི་རྩེ་ལ་ཉི་མ་དང་ཟླ་བའི་གཟུགས་བརྙན་ཡོད་པ་དང་། ངས་བསོད་ནམས་ཀྱི་འཇོར་བརྒྱབ་ནས་བཀོག་ཐུབ་མ་སོང་། འོན་ཀྱང་ངས་རྐང་པ་བརྟན་པོ་ཞེ་དྲག་རང་བཙུགས་མ་ཐུབ་པར་བརྟེན། ང་ཧ་ལམ་མར་ཟག་འགྲོ་བྱས་སོང་། ཡིན་ན་ཡང་ངས་རིམ་གྱིས་ཐག་པ་བརྒྱབ་ནས་ཤུགས་ཆེན་པོས་འཐེན་པས། མཛེས་རྒྱན་དེ་ཉིད་སློག་ཐུབ་ཙམ་བྱུང་བ་དང་། ནོར་བུའི་རིགས་རྫས་གཟི་མིག་དགུ་པ་དང་གཡུ་དང་བྱི་རུ་རྫུན་ལ་སོགས་པ་ཐོན་སོང་། ད་དུང་དེ་ན་གསེར་དངུལ་ཡང་འདུག་ངས་དེ་ཚོའི་ནང་ལོགས་ནས་ཁ་ཅིག་ཡང་རུག་རུག་བཟོས་ནས་ཁ་བཏགས་ནང་བཏུམས་པ་ཡིན། ད་དུང་རོགས་པ་གཞན་གྱིས་འཁྱེར་རྩིས་བྱེད་སྐབས། ཝེ། འདི་འཁྱེར་རྒྱུ་ཡོད་མ་རེད་ད་ཅེས་སྐད་ཆ་བཤད་མྱོང་ཡོད། འོན་ཀྱང་ངས་དེ་ཚོ་སྒྲིལ་བ་མཐོང་སྐབས། རྒན་རྐང་ཚུགས་ལགས་ཕེབས་ནས། ཁ་བཏགས་ནང་བསྒྲིལ་བ་དེ་ཚོ་ཨུ་ཡོན་ལྷན་ཁང་གི་རྒྱུ་ཆ་རེད། ཁྱེད་སྒེར་པ་གཅིག་གིས་འཁྱེར་ན་འགྲིག་གི་མ་རེད། ང་ཚོ་ཨུ་ཡོན་ལྷན་ཁང་གིས་བདག་ཉར་བྱེད་ཀྱི་རེད་ཅེས་ཟེར་ནས། མདོར་བསྡུས་ནས་བཤད་ན་ལྷ་ལྡན་གཙུག་ལག་ཁང་ནང་དབོར་ཕྱིན་པ་རེད། དེར་བརྟེན་རྗེས་སུ་ནོར་བུའི་རིགས་རྫས་དེ་ཚོའི་ལས་དབང་གང་ཞིག་བྱུང་ཡོད་མེད་ངས་ཤེས་ཀྱི་མེད། ཡིན་ནའི་ལས་སྐབས་དེ་དུས་གསར་བརྗེ་མ་བྱས་པ་ཡིན་ན་མ་འགྲིག་པ་ཞིག་ཡིན་པ་དང་། གསར་བརྗེ་མ་བྱས་ན་གསར་བརྗེར་ངོ་རྒོལ་བྱེད་མཁན་གྱི་ཁོངས་སུ་གཏོགས་ཀྱི་ཡོད་པར་བརྟེན། ད་ལྟ་གསོན་པོར་བསྡད་པའི་གོ་སྐབས་དེ་ཡང་ཧ་ལམ་རྒན་དབང་ཕྱུག་རྐང་ཚུགས་ལགས་ཀྱིས་འཁྱེར་མ་སྲིད་པ་མེད་པས་གསར་བརྗེ་མུ་མཐུད་ནས་བྱས་པ་ཡིན། དེར་བརྟེན་ངའི་དྲན་པར་ཧ་ཅང་གསལ་པོ་ཡོད་པ་ནི། མཆོད་རྟེན་ནང་གི་ནོར་བུའི་རིགས་ཆས་ཆ་ཚང་ལྷ་ལྡན་གཙུག་ལག་ཁང་གི་ནང་འཁྱེར་ཕྱིན་པ་མ་གཏོགས། ང་ཚོ་སྒེར་པ་སུས་ཀྱང་འཁྱེར་ནུས་མ་སོང་། གཞན་ཡང་ཉིན་དེའི་ཉིན་མོར་ལྷ་ལྡན་གཙུག་ལག་ཁང་ཡང་གཏོར་བ་རེད། ངའི་དྲན་ཚོད་ལ་དེ་ནང་གཏོར་མཁན་གྱི་གྲས་སུ་ཀི་རེ་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་རྒན་སུམ་པ་འཆི་མེད་ལགས་དང་ཡོད་ས་ཡོད། དེ་ངས་གསལ་པོ་རང་དྲན་གྱི་མི་འདུག་ཡིན་ནའི་ཕལ་ཆེར་ངའི་དྲན་ཚོད་ནང་ཁོང་ཡོད་པ་འདྲ་ཡོད། ལྷ་ལྡན་གཙུག་ལག་ཁང་ནི་བར་སྐོར་ཨུ་ཡོན་ལྷན་ཁང་གི་ཁོངས་སུ་ཡིན་པར་བརྟེན། བར་སྐོར་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་རྣམས་ཡང་དེ་ནང་ཚུད་ཡོད་རེད། འོ་ལགས་སོ། འོ་ད་འདི་བགྲེས་སོང་ཁོང་གིས་ཕྱིར་དྲན་གནང་པ་རེད། འོ་དེ་ཡིན་དུས་ག་ནས་ངས་གང་དེ་ཡར་འདུག་བྱས་བྱས་ཧུར་བརྩོན་ཅན་སློབ་གསོ་ཆེན་པོ་གསུམ་གྱི་ལས་འགུལ་ནང་ཚུད་མཁན་གྱི་ཧུར་བརྩོན་ཅན་རྣམ་པ་ལྷན་རྒྱས་ཀྱི་མིང་རོབ་ཙམ་རོབ་ཙམ་འབོད་ཡག་གི་རྒྱུ་མཚན་རེད་དེ། འོ་དེ་འདྲ་རེད་གོ་རེད། གང་ཡིན་ཟེར་ན་ཧུར་བརྩོན་ཅན་འདི་ཚོས་ད་སློབ་གྲྭ་འདི་ཚོ་ལ་ཡ་གཅིག་ནས་སློབ་གྲྭའི་དགེ་རྒན་འགའ་ཞིག་ནང་བསྐོས། གཉིས་ནས་ཧུར་བརྩོན་ཅན་འདི་ཚོས་དབང་ཡོད་བཤད་པའི་དབང་གིས་སློབ་གྲྭ་འདི་ཚོ་མདུན་ལ་ཡ་ཐོན་ཕྱིན་པ་རེད་མ་གཏོགས། དོན་དངོས་ཐོག་ལ་ཡ་ལྷ་ལྡན་གཙུག་ལག་ཁང་འདི་ཨ་ནི་གཏོར་བཤིག་བཏང་མཁན་འདི་གཞུང་རང་གི་སློབ་གསོ་ཆེན་པོ་གསུམ་གྱི་ལས་ཁུངས་ཀྱིས་བཟོས་པ་རེད། གཙང་མ་བཟོ་མཁན་འོ་ཁོ་རང་ཚོ་རེད། གཏོར་མཁན་གྱི་གྲས་ལོགས་ལ་ཡ་ཨ་ནི་སུམ་པ་འཆི་མེད་ལགས་དང་ཨ་ནི་སུམ་མདོ་རྐང་ཚུགས་ལགས་དང་ཨ་ནི་སུམ་རྩེན་འོ་བ་གླིང་གི་ཨ་ནེ་ལགས་ལ་སོགས་པ་འོ་ད་འདི་ཚོའི་གྲས་ཁག་གིས་མཉམ་ཞུགས་བྱས་ཡོད་རེད། འོ་དེ་ཡིན་དུས་ཀ་ནས་དེའི་སྐོར་ལ་ཡ་དཔེར་ན་ད་དེ་ག་རེ་སུམ་པ་འཆི་མེད་ལགས་ཀྱི་སྐོར་ལ་ཡ་འདུག་སེ་ལྷ་སའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་བཤད་སྲོལ་དེ་ཡོད་རེད། གང་ཡིན་ཟེར་ན་ང་ཚོ་ཨུ་ཡོན་ལྷན་ཁང་གཅིག་རེད། ང་སྔོན་མ་བསྡད་ས་དེ་ཀི་རེ་ཨུ་ཡོན་ལྷན་ཁང་གི་ལྷ་ས་དབོན་སྟོན་དཔལ་འབར་གྱི་ནང་ལ་བསྡད་ཀྱི་ཡོད་རེད། འོ་དེ་སོང་ཙང་སུམ་པ་འཆི་མེད་ལགས་ཀྱི་སྐོར་ལ་ཡ་འདུག་སེ་བཤད་སྲོལ་ཅིག་ཡོད་རེད། འོ་དེ་ཡིན་དུས་ཀ་ནས་ངས་ད་རེས་འདི་གའི་ལ་ཡ་དང་དེ་ཅིག་ལ་བཞག་ན་བསམ་སོང་། བཞག་རྗེས་འོ་ད་གའི་གཞུག་གུའི་བདུན་ཕྲག་དེར་བདུན་ཕྱི་མ་དེ་ཡ་ངས་འདུག་སེ་ཧུར་བརྩོན་ཅན་ཚོའི་ནང་ལོགས་ནས་སུམ་པ་འཆི་མེད་ལགས་ཀྱི་སྐོར་ནས་མར་འགོ་བཙུགས་རྗེས། མུ་མཐུད་ནས་འགྲེལ་བཤད་ཆུང་ཆུང་ཅིག་ཕུལ་ན་བསམ་སོང་། གཞན་མ་གཏོགས་འདུག་སེ་ད་རེས་ཆ་ཚང་བཤད་ཀྱི་བསྡད་པ་ཡིན་ན་མི་དེ་གའི་ལོ་རྒྱུས་ཆ་ཚང་བཤད་ན་ཏོག་ཙམ་རིང་པོ་ཡང་ཆགས་འགྲོ་གི་འདུག་ཨང་། གཅིག་ནས་འདི་བྱས། གཉིས་ནས་གསན་མཁན་ཚོ་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད། གསུམ་ནས་འདུག་སེ་ལོ་རྒྱུས་འདི་ཚོའི་སོར་དུ་ཞེ་པོ་གྲ་རྒྱས་པོ་ཡོད་རེད། འོ་དེ་ཡིན་དུས་ཀ་ནས་ལྷོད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 ་བྱས་ཕར་ཞུས་བཞག་པ་ཡིན་ན་ཡག་མེད་འགྲོ་བསམ་བསམ་ར་བྱུང་སོང་། འོ་དེ་བྱེད་དུས་ཀ་ནས་ངས་ད་གའི་གཞུག་གུའི་བདུན་ཕྲག་ལ་ཡ་ཨ་ནི་ཧུར་བརྩོན་ཅན་མི་སྣ་རྣམ་པ་ལྷན་རྒྱས་རེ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 ་བྱས་ག་ལེ་ལ་ཡ་མར་འགྲེལ་བཤད་ཅིག་ཕུལ་ན་བསམ་བསམ་ར་ཞིག་དྲན་སོང་། ཨ་ནི་འོ་འདུག་བྱས་བྱས་ད་རེས་དེ་འདྲ་ཅིག་ལ་ཡ་མཚམས་བཞག་ན་མ་རེད། ཨ་ནི་ང་རའི་རེ་བ་ལ་ཡ་ལྔ་བདུན་གཞི་བཞག་བྱས། ང་རང་ཚོའི་ཚོགས་མི་རྣམ་པ་ལྷན་རྒྱས་ཀྱིས་ད་རེས་ངས་བཤད་པའི་སྐད་ཆ་དང་འབྲེལ་བ་གང་ཡོད་པའི་ཐོག་ལ་ཡ་དྲི་བ་ག་རེ་ཡོད་ན་ལས་གུས་པའི་མིང་དེ་བཏོན་བྱས་ཁ་ཐུག་དེ་ནང་སྐྱབས་འཇུག་གནང་རོགས་གནང་། ངས་ཁ་ཐུག་ལྗགས་ལན་ཕུལ་ཐུབ་ན་ནི་ཁ་ཐུག་ཕུལ་རྒྱུ་བྱས། གལ་སྲིད་ཁ་ཐུག་ལྗགས་ལན་ཕུལ་ཐུབ་མ་སོང་ན་ཨ་ནི་ངས་ད་ག་ཞུ་གི་རེས་གཟའ་ཕུར་བུའི་སྐབས་ལ་ཡ་ཨ་ནི་ལྗགས་ལན་ལྷུག་པོ་ཅིག་ཕུལ་ཆོག་པ་ཅེས་ཞུ་ཡ་ཡིན་དོ། ཨ་ནི།